ཤར་སྐད་ཆ་ཅིག་དར་སོ་རྒྱོ་བྱེད་ཀྱི། ཨོ་ཁྱེད་རང་མི་ཚེ་འདིའི་ནང་ལོ་འགྱོད་པ་སྐྱེ་ཤོས་གནས་ཚུལ་ག་རེ་ཡིན་མ་ཟེར་ན། ང་ཡང་འགྱོད་པ་སྐྱེ་ཤོས་གནས་ཚུལ་དེ་ང་སྔོན་མ་ཏེའུ་དང་ཁ་བྲལ་བྱས་དངོས་གནས་ང་འགྱོད་པ་ཞེ་ན་སྐྱེ། ཨ་ཙམ་ཙི། འགྱོད་པ་ཆེ་ཤོས་འདིར་ཤག་ཁབ་གཙག་དེ། ཁབ་གཙག་རྒྱབ་འགྱོ་དེ། ད་དེ་ཚོ་དུ་ག་ས་དགའ་རོགས་མིང་ཟེར་ཉེ་དེ་ཚོ་ད་སོ་སོའི་དྲེག་པ་ཐག་ཞིག་རྒྱབ་ད་ཆར་ཤག་ཨོ་ང་དྲེག་པ་ཡོད་ད་ལབ་ད་ཆར་ཤག་དངོས་གནས་སྐོར་དེ་ཡག་མི་འདུག་ག 千万不要去纹身，尤其是前任的名字，真的很恶心，就像给自己的污点打一个圈圈一样。就这种脚上、腿上、腰上全是前任的名字。ད་ལྟ་ང་དང་ངའི་ཨ་འདས་སུ་ཅོ་ད་ལྟ་ཨ་འདས་སུ་མཉམ་པོ་བསྡད་པ་ཆ་བཞག་ན་ང་མཚམས་མཚམས་མོ་རང་ངོ་ཤ་ད་ཚ་གི། ང་ཨ་འདས་ཁབ་གཙག་ཨ་འདས་སྤུ་བུས་ཁབ་གཙག་ཨ་འདས་སྐྱིད་ཅེས་ཨ་འདས་སེམས་གི་就是感觉དེ་རེད་ཤག་སོ་སོས་སོ་སོའི་དྲེག་པ་རྟགས་ཤིག་བརྒྱབ་པའི་བཟོ་འདུག་དངོས་གནས་ཧོར་ཁབ་གཙག་བརྒྱབ་མ་ན་ཨ། དེ་བ་ཝང་དཀར་སྐུ་དུས་དང་ཏོ་ཡིན་ན་ད་དེ་བ་སྐུ་དུས་གཏེར་སུ་འཐུང་གོ་རེད། ཁོ་འདུག་སེ་ལྟ་དུས་དབྱིངས་ཚ་བོ་རེད། ཡིན་ནའི་ལས་ཁོ་དེ་རེད་ཤག་ག་རེ་ཟ། གཅིག་ནས་ཆ་བཞག་སོང་ན། ད་ལྟ་བལྟས་ཚ་ཚ་སྙིང་རྗེ་མོ་བྱས་ལ། བལྟས་རྗེས་བལྟས་ཚར་རྗེས་ཨ་ནི་ལོ་གཅིག་གཉིས་ཕྱིན་སོང་ཨ་འགྱོད་པ་སྐྱེ་གི་རེད། 10ཁབ་གཙག་བརྒྱབ་ཡིན་ན་དགུ་འགྱོད་པ་སྐྱེ་གི་རེད། ཨ་ནི། ད་ག་རེ་ལབ་དགོས་རེད། ག་འདྲ་བུ་མོ་ཁ་ཤས་ཀྱིས་ང་ཨ་ཅག་ཁབ་གཙག་རྒྱབ་ཚ་གི་འདུག་གས་ན་གི་འདུག་གས་ཟེར་འདུག་ཁབ་གཙག་ཟེར་མཁན་དེ་མ་རྒྱབ་ཤིག་ཁབ་གཙག་ཟེར་མཁན་མ་རྒྱབ་ཨ། 这是我过来人的一句忠告，也是我自己的ཉོ་ཆ། ང་རའི་ཉོ་ཆ་ང་རའི་འགན་འཁྱེར་ཡིན། ད་ཁྱེད་རང་ཚོ་ལས་ང་དང་ཆ་བྱས་བྱས་འདི་ཉོ་ཆ་མ་ཟེར་ལ། ཨ་གཉིས་ཀྱིས།